ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ང་ད་ལྟ་ང་རྒྱུགས་ན་རན་པ་ག་རེ་ལས་དོ། སྤྱི་ཟླ་3་པ་ཏ་རིག་17་ལ་ང་ཚོ་དེ་ལོག་ཌའུན་སི་ཊར་ཊི་བྱེད་རེད་ཡ། ད་རིང་གཞི་ནས་ངས་ཅི་ཕར་སི་ཊི་ཊའིམ་རེད། ཕྱི་ལོགས་ཐོན། ལག་པ་འདི་གློག་རྒྱག་ན་ཨེ་འདྲས་ཅི། ཊི་ཤུ་ནི། ལག་པ་ཤེག་མ་བཏང་ས། འདི་ག་རེ་འདི་ག་འདྲས་འདུག་འདི་ངེད་ཀྱིས་བཟོས་རྒྱུ་ཡིན་ཡ། འདི་ཡི་ཊུ་ཊོ་རི་ཡལ་དགོས་ན་ལའིཀ་བྱེད་རོགས་གྱིས། ཨ་ཡོ་ཡ་ད་ཡང་ལོག་ཌའུན་ག་ཅི་ཌུ་རིང་དེ་ལ་ཊེན་ང་ཚོ་གཅིག་པུ་རེད་ཤག་ཡ་ད་པར་ནང་ལ། ཨ་ཡོ་ཡ། ད་ང་ཚོ་ཡོ་བ་ལེ་རུ་སླེབས་སོང་། ང་ཚོ་ཨོ་ཤང་ལ་ནི་ད་གྲོ་སི་རི་བྱེད་ག་འགྲོ་རེད། ཨ་ནི་ཕར་ཐུག་གོ། ང་མཉམ་དུ་དེ་མཛེས་མ་གཉིས་ཡོད་རེད། ཧའི་ལ། ཧའི། ཨ་ལེ། ཧའི། ཨོ་ཁེ། ད་མི་སྟོང་པ་སྟོང་པ་དེ་རེད་ཤག་དེ། ཚོང་ཁང་སྒོ་རྒྱག་ལ། ད་ཚོང་ཁང་ཚང་མ་སྒོ་རྒྱག་དང་། ཨོ་མའི། ད་ཡ་ས་ཆ་ཚང་མ་ཡ་སྟོང་པ་སྟོང་པ་རེད་ཤག་ད་ཁ་ལོ་རེད། འགྲོ་ཡིན་ན་འགྲོ་ཡིན་བསམ་བསམ་འགྲོ། ཕྱི་རྒྱལ་ཡིན་ན་སླེབས་ཡིན་བསམ་བསམ་འགྲོ་རེད་ཤག་ཡ་ལོག་ཌའུན་དེ་འདྲ། Okay, see you there. ཨོ་ཁེ། ད་འདི་ག་རེ་ལབ་ཡིན་ན། ཝན་ཨོཕ་ག་ལ་རེད། མོལ་ཆེ་ཤོས་ཅིག་རེད་ཡ། ཁ་ལ་འདི་ན་ཅིག་ད་ཨའུཊ་ལེཊ་པི་ཡོད་ར་ཧོན་ཅི་ནས། ནམ་རྒྱུན་མི་ཡོད་མང་པོ་རེད། ད་རིང་ད་ལོག་ཌའུན་ར་མི་ཡོད་མ། ཨ་ཡོ་ཡ། ཐང་ཤ་ཨ་མ་རླུང་ཡོད་སྐྱིའུ་ཐོག་ཡ་མང་པོ་ཅིག་ལ་རླུང་དེ་ར་རང་། མི་ཚང་མ་ང་ལ་འདྲེས་དེ་ཐོག་ཡ། རྒྱ་མི་རོ་ཚོང་ག་ར་ཧོ་ཡ་ཁོང་ཚོ་ང་རྒྱ་སི་སྐོར་དེ་ཚོ་ཨིན་ཇི་ལུང་མམ་སི། སྒོ་ཡ། སྒོ་རྒྱག་ཤི་དེ་ནས་བ་ལ་རྒྱུ་ལས་དེ་ཡ། དེ། ད་ང་ཚོ་ཡང་ཌའི་རེག་ཤན་ཡ་ལོགས་ཀ་ཅིག་ནས་འགྲོ་ཡིན་ཟེར་ད་མི་ཕོ་ལོ་བྱས་རེད། སོ། ད་སྒོ་རྒྱག་ཤི་ཡ་ཨོ་ཤང་འགྲོ་ཡ་ལ། ད་མོལ་ཚང་མ་ནང་ལོགས་ད་ཤོ་རུམ་ཚང་མ་སྒོ་རྒྱག་ཡོད་རེད་པ་ད་ཁ་ལོ་རེད། མར་ཀེཊ་མག་ཤེ་སུ་པར་ཨོ་ཤང་སྒོ་ཕྱེ་ཡོད་རེད་ཡ། སོ། ལའིན་ཐུང་ངུ་དེ་ལའིན། མྱང་ཤ་ཆེ་དེ། Oh my god. ལའིན་ཡ་སི་ཊར་འདི་ནི་ཆི་སྒོ་འདི་ནི་འཛུལ་རེད། ད་ལའིན་ད་oh my. འདི་ཡ། མི་ཚང་མ་ཡ་ཌིས་ཊེན་སི་བཞག་འོ་ར། ལའིན་ཡོད་རིང་པོ། Oh my god. Ah, shit. Oh my god. ལའིན་ཡོད་རིང་པོ་འདི་གས། སི་ཊར་ངས། ང་ནོར་ཤོད་ཡ། འདི་ནས་འགོ་བཙུགས་འདུག་ལའིན་ཡ་ཡ། འདི་ནས་ཚང་མ་མར་འགྲོ། འདི་གང་ག་སྐོར་ར་རྒྱག་ནས་ཚུར་ཤི་ནས་རེད་ཤག་ས་དེ་ངས་བ་ནས་འགོ་བཙུགས་སམ་ས་མར། མི་འདུག་ཤི་ན་སུ་པེ་ཏ་ཡ་ཞོ། ལའིན་ཡོད་རིང་པོ་ཐོག་ཡ། ཀེབ་ཤ་ན་མ། དེ་ཕི་ལིང་ཞིག་དང་ཡོད་ཀྱིའུ་དེ་འདྲས་ཡ་ཡ་འགྲོ་དེར་དེ་འདྲས། ང་ཉ་ཡི་ཉ་ཡི་འགྲོ་དེ་ད་ང་ཚོ་སུ་གི་ཡ་ཡ་ཡོད་ད་ཐན་ད་དེ་ལས་སྐོར་ཉོ་དེ་ག་དེ། སྒོར་གཞས་འཁྲབ་རྒྱུ་འགྲོ་ད་ད། འདྲས་མ་ཉན་ཡིན་འགྲོ་ར་ཀྱིའུ་བས་ཌིས་ཊེན་སི་བཞག་འོ་ད། ས་དེ་ང་ཏེ་ཞིག་ནོར་ས་ཡིན་འདྲས་ཅོ་ཡི་དེ་འབའ་རྒྱབ་ལོགས་ལ་མི་དེ་ལ་འགྲམ་ཡིན་འདྲས་ས་མི་ལོག་ད་སོ་ཡ། ས། བུ་མོ་ཆུང་རུ་འགྲོ་ཤག་ཆུང་རུ་འགྲོ་ཤག་ད་ངའི་བུ་མོ་ཡིན་གྱི། ཉི་མ་ཉི་མ་རྒྱ་གར་ལ་འགྲོ་མང་པོ་ཡོད་ད། ཆུང་ཆུང་གི་ནང་ལ་འགྲོ་རེད་འོང་། ད་ལེ་ད་ད་དེ་ལ་ད་ད་ཉལ་ཆས་རྒྱག་མཁན་དཀོན་མཆོག་སངས་རྒྱས་རེད་ཤག་ཕ་ང་ཞུ་འདུག་ངའི་བུ་མོ་མཛེས་མ་དེ། ད་ཨོ་སྡུག་འདུག་ད་ད། ཡག་པོ་འདུག་ད། ད་ལྟ་ང་ཚོ་ཁ་ཐུག་རེད། ལཱསི་ཊའིམ་ཨ་མ་ཡིན་ད་བི་ཌི་ཡོ་ད་ཡོད་དེ་ཅེག་བྱེད་མེད་ན་ཡ་དེ་ལ། ལིང་ཅེག་བྱེད་ཅེག་བྱེད། ཡོད་གང་དུ་ཡོད་རེད་དེ། ཨ་ཡ། ཨ་ཡ་ཅེ། ཡ་ད་དགའ་སོ་ད་དགའ་སོ། ཁྱེད་ཚོ་ད་ཡ། རྒྱུན་རིང་པོ་ཅན་དེར་ར་ཕྱི་ལོགས་ལ་ཉལ་ ང་ད་ཐེངས་མ་དང་པོ་ཡིན་ད། སྤྱི་ཟླ་3་པ་ཏ་རིག་17་ལ་ལོག་ཌའུན་སི་ཊར་ཊི་བྱས་རེད་ཡ། རེད། ད་རིང་ཤིན་ཏེ་གཅིག་ཕྱི་ལོགས་ཐོན་ཡ། རླུང་གཅིག་ནས་ང་ལོག་སོང་ས། ད་ཡོད་ད། ཨ་མ་ནི་ད་ངས་ཁ་རེ་ཡ་ག་ད་ངས་ཨོ་རི་ཇི་ནལ་ཚ་ཡ། ངས་འདི་ད་འདི་རེད། ཨ་མ་ཉོ་རྒྱུ་ད་ངས་ད་ད། ད་ཡ་འདི་ཚོ་རེད་འདུག་འཕྲོ་བརླག་བཏང་ཡ་མ་ཁ་ལེ་ན་ང་ཚོ་ཉི་མ་ཉོ་ཆ་འདྲ་རྒྱག་དུས་ཡ་རེད་འདི་ཚོ་ལ་པེ་ཤ་སྤྲད་དགོས་ར། ཨ་ནི་འདི་ཚོ་ཡ་དེ་བཟོས་ཤར་དེ་ཁ་ལེ་ལ། བི་ཛི་ནེ་སི་ཆ་ཡ་ཀོ་རོ་ན་བྷའི་ར་སི་དེ་གི་ཡ། ཉོས་ན་ག་ཚོད་རེད། སྒོར་མོ་5་རེད། ཨེ་འདྲ་ལ་སྒོར་མོ་10་ལ་བཙོང་གི་ད་དེང་སང་། འདི་སྒོར་མོ་10་རེད་ལ། ལག་པ་བཀྲུས་སེ་ནི་ཊའི་ཛར་ཚང་མ་གོང་དཔེ་ཆེན་པོ་བཟོས་ད། ད་སོ་སོ་ངོས་ནས་བཟོས་ན་མ་གཏོགས་ཡ་རྒྱ་མི་དེ་ཚང་མ་བི་ཛི་ནེ་སི་བཏང་སྟ་ད། རྒྱ་མི། ཁོང་ཚོ་ང་ད་སྔོན་མ་ཚང་ས་ཡ་ན་ཚ་དེ་རྒྱ་མི་ནས་སླེབས་ལ་ར། པིག་ཅར་རོ་མང་པོ་ལྟ་གོ་ར་གནས་འགྲོ་ས་མེད་བཞོ་གར་ས། སྨན་ཁོ་རང་ཚོ་ལ་བཟོས་ཚར་ད། ད་ན་ཚ་མི་ཚང་མ་ལ་སྐྱབས་ར། ལགས་ལ་ཁོང་ཚོས་སྨན་ཅིག་སྟོན་ག་ཆི། འཛམ་གླིང་མི་ཚང་མ་དེ་ཚོ་ཉོ་ཡ་ཡིན་ར། པེ་ཤ་ག་ཚོད་གོང་ཆུང་རྫུན་མ་རེད། དཀོན་མཆོག་གསུམ། མི་ཚང་མ་བརྡབ་གསིག་བརླགས་སོང་། དཀོན་མཆོག་གསུམ། ག་ཅི་བ་ག་ལོག་ཌའུན་མི་ཚང་མ་ལ་བརྡབ་གསིག་བརླགས་ནི། འཛམ་བུ་གླིང་ཚང་མ་ལ་རེད་ད། དཀོན་མཆོག་མཁྱེན་ད། ཡུ་རོབ་ག་ས་ག་ལ་ཚང་མ་ལ། ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་བྱེད། ཟུ་མ་ཞིག་ངའི་སབ་སི་ཀ་རའི་བར་མང་ཆེ་དེ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ཀྱི་ཡོད་ཀྱི། ངའི་ཨིན་སི་ཊ་གྷ་རམ་སབ་སི་ཀ་རའི་བར་མང་ང་རེད་ཡ། ཨིན་སི་ཊ་གྷ་རམ་ཕོ་ལོ་ཝར་སི་མང་ང་རེད་ད། དེ་ཚང་མ་ཡང་ངའི་ཡུ་ཊུབ་ནང་སབ་སི་ཀ་རའིབ་བྱེད་མི་འདུག་བྱེད་རོགས་བྱེད། བྱེད་རོགས་བྱེད། ཀུ་ཅི་ཀུ་ཅི་ལབ་ཇོ། ནོ་ཝེ་ཨ་མ་ནོ། ཀུ་ཅི་ཀུ་ཅི་ལབ་ཡ་མ་རེད། ངའི་བུ་མོ་མཛེས་མ་དེ་ལ་བྱེད་རོགས་བྱེད་ཟེར། ཀུ་ཅི་ལབ་ཡ་མ་རེད། འདི་ཁ་ལ་ང་ར་སྐྱིད་པོ་ཡིན་ནི་བཟོ་ག་ར། རེད་འདི་ད་རེད། This If you like, then subscribe, རེད་རེད་རེད། not force. འདི་སོ་སོ་ཨིན་ཇོའི་བྱེད་དོན་དག་བཟོ་ག་ར་མིན། རེད་ད། ང་བི་ཌིའོ་མང་པོ་བཟོས་ར་ཡིན་འདུག་ཁ་ལ་ང་ར་ཡུ་ཊུབ་འགྲོ་ད། འདོད་མེད་ན་གལ་མེད་རེད། རེད་ད། ལྟད་མོ་རོ་ལྟ་འདི་ཡ་ནི་ཡི་གེ་རོ་སྦྱང་ནི་ཡུ་ཊུབ་ཀ་ནི་མང་པོ་བཟོས་ར་ཡིན་འདུག་ཡ། རེད། མི་རེ་རེ་ཚང་མ་ཧོ་བི་རེ་རེ་ར་འདི་ར་མ་རེད། ཚང་མ་ཚང་མ་འདི་རེད་ད། ད་དེང་སང་དུས་ཚོད་དེ་ཚང་མ་བི་ཟི་དེ་གལ་ཆེན་པོ་རེད་ད། དེ་བཞིན་ཚང་མ་ད་ཕོན་མེད་ན་ནི་ཚང་མ་ཨིན་ཊར་ནེཊ་རེད་བ་ད། ཕོན་འདི་རེད། བེ་སི་ཊི་ཕི་རེན་ཌི་ཡོད་ན་མེད་ན་ཕོན་རེད་བ། This time. This time མ་རེད་ད། All the time རེད། Always རེད། Always རེད། ཨེ་འདྲ་རེད་ད། ཚང་མ་ཕོན་ལ་ལག་པ་འཆང་བསྡད་དེ་ཡོད་རེད། ཚང་མ་སུ་ལ་ལྟ་ནས་རེད་ད། ང་གཅིག་པོ་མིན་ད་ལས་ཞོ། ཨ་མ་ཡ། ལྟད་མོ་ག་འདྲ་དེ་ཐོབ་ཡ། ང་གཅིག་པོ་མིན་ད་ཡ། སྐར་མ་10་སྟེར། ཏག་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 ཕོར་དང་གི། ཀི་མ་ལ་སླེབས་ཚར་ཡ། ཨ་ཡང་ཏེས་ཅེར་ཕ་ཤི་ཏེ་ད་ཨ་མ་ཨེན་ཌིང་སླེབས་ཚར། ཨེན་ཌིང་ལ་ཕོར་དང་པིག་ཅར་ཡོད་མ་རེད་ཡ། སི་ཊོ་རི་མེན་དེ་ཧ་གོ་གོ་ར། གཞན་པ་ཡང་དྲན་དྲན་མིའུ་ཛིག་རོ་བཏང་བསྡད་ར། ཨ་ནི་ད་ག་དུས་ཚོད་འཕྲོ་བརླག་འགྲོ་ལས་ཀྱི་བ། ལྟད་མོ་ཆེན་པོ་ཡོད་ན་ཡག་པོ་ཅིག་ལྟ་གི་ཡོད། ལྟད་མོ་ཆེན་པོ་མེད་ར་ཨ་ནི་ཕོར་ཝར་ཌི་བཏང་གིན་བཏང་གིན་ལྟ་གི་ཡོད། ལ་སི་ཨེན་ཌིང་ནི་ཧ་གོ་གི་འདུག་གཞན་པ་ཡང་ཕོ་ལམ་ཤིང་འགྲོ་བསྡད་ཀྱི་ར་ཨ་ནི་ལྟ་ཡ་ལ་ཉོབ་གི་འདུག་ནི། རྒྱུན་རིང་པོ་བསྡད་ཉོབ་གི་འདུག་ཀོ་རི་ཡན་ཌ་ར་མ་རོ་ད་ལྟད་མོ་ཡིན་གྱི་རེ་ཀོ་མེན་ཌེ་ཤན་དགོས་ཡོད་ན་ནི་ང་ལབ་ར། ངས་ཅི་ལ་ཡུ་ཊུབ་ཅི་ནང་ལོགས་ལ་གང་ཅི་ཅི་ནང་ལོགས་ལ་བད་རེ་ཀོ་མེན་ཌེ་ཤན་ཚང་མ་སྤྲད་དགོས་ཡ། ད་ལྟ་བར་དུ་ང་ཡོད་ལྟད་མོ་མང་པོ་ལྟ་ངེས་དེ་ཡིན་ཡ། ཚེ། ཚེ་ཚེ་དང་པོ་སོ་འདི་ར། དང་པོ་གཉིས། དང་པོ་གཉིས། དེང་སང་ད་གཉིས་པ་སྟག་འདི་ད། སྔོན་མ་སྔོན་མ་ཡིན་ན་ཆུ་ཚོད་5་པ་སྟག་འདི་ད། སློབ་གྲྭ་ཡིན་ནའི་ཡིན་ཆུ་ཚོད་3་པ་སྟག་འདི། སློབ་གྲྭ་ཡིན་ནི་བི། ཨ་མ་ཞེ་ན་ས་ མ་རེད་མ་ཡ། ངས་དུས་ཚོད་གཅིག་ལ་ ང་ཡོད་མ་ར། ང་ཡོད་ད་ཉེ་ད་ར་ཉེ་ཐུག་ཞིག་མི། དུས་ཚོད་ཡག་ཨོ་ནི་ལེ། ཨེ་འདྲའི་གོ་བ་དེ་ཡར་མི་ཞེ་ན་ལ་སློབ་གྲྭ་ཡི་གེ་སྦྱང་དགོས་ར་མི། ཨེ་འདྲའི་གོ་བ་ཅི་ཡར་བྱས་ཡོད་མ་ར་ད། ད་ད་རི་མོ་ཁ་ནས་ཤོག་ཟ་ད། སློབ་གྲྭ་དེ་འདྲའི་རྒྱུན་རིང་པོ་བསྡད་ཡོད་མ་རེད། དུས་ཚོད་གཅིག་ལ་ངས་ཡ་ཟླ་བ་གཉིས་གསུམ་ཞིག་ང་ལ་རྩེ་གོ་མ་རེད། ཨིན་སི་ཊ་གྷ་རམ་དེ་ངས་ཡ་སློབ་གྲྭ་ནས་སླེབས་ཡ་ནི་ཡི་གེ་དེ་སྦྱང་ལྟད་མོ་གཅིག་ལྟ། ད་ཉག་པོ་ནམ་ད་ནང་ལོགས་ལ་སྐད་ཆ་བ། ང་ཚོ་སྐར་མ་40་རྗེས་ལ་ནང་ལོགས་ཤི་ནས་དེ་དག་སླེབས་སོ། ད་འདི་སྟེ་གུ་ནི་ནང་ལོགས་རེད། ད་ནང་ལོགས་སླེབས་སོ་ཆེ་འདི་དེ་ཆེ། རེ་པི་ཊི་ཕ་སི། ཡོང་ངོ་ནི་རེད་ན་དེ་ཚོ། ཅེར་མ་དྲི་ག་ཆི་དང་འདི། པོ་ཏག་སི། གང་ལྟར་དེ་ཚོ་དངོས་གནས་ཡིན་མ་ཡིན་ཧ་གོ་མི་འདུག་ཡ། ཉོ་ག་ད་ཕྱིར། པ་ལ་ལ་མ་འདུག་ངེ་ར། འདི་སེམ་སུང་འདི་རེད་བ་ད། སེམ་སུང་ཁོ་རང་ཞིག་དེ་ཡག་པོ་འདུག་འདི། ཉོས་ཤག་དེ་རང་ཉོས་ཤག་འགྲོ་གི་ཡོད་རེད་ཉོས་ཤག་ད་ང་པིན་ཊར་ཅིག་བཏང་ར། Sure. Sure. དེ་བ་ལ་ཤི་ཅི་ག་ངས་ན་ད་ད། དེ་ཡོད། ད་འོང་དེ་ངའི་བེད་སྤྱོད་དང་། ཁོ་དེ་གཞན་པ་དེ་དགོས་མ་རེད་ནི་ཕྲུ་གུ་དང་ག་རེ་ད། ཆེ་ཤོས་དེ་རང་རེད་ཐར། ཁྱོད་ཡོད་འཕྲོ་བརླག་བཏང་ཡིན་པ། ང་ཡ་རྒྱ་བ་དེ་ཆུ་ཆི་ཡིན་བསམ་སོང་ད། འཕྲོ་བརླག་འགྲོ་ས་རའི་སི་ཀུ་ཀར་ཁ་ཚང་། ད་འདི་འདི་གི་འདི་འདི་ཆུ་ཚོད་བཟོས་ར། ང་ཚོ་ཆུ་ཚོད་བཟོས་ཤིག་ཉོ་ཐུབ་ཡ། དེ་འདི་ཚོ་ཀོ་ཧྥི་ཡིན་ས་རེད། མིག་སི་ཅར་དང་ཀོ་ཧྥི་འདི་བཟོས་འགྲོ་ཡིན་རེད། ཊོ་སི་ཊར་ང་ཚོ་ལ་ཡོད་རེད། ད་ཆུ་ད་ལོ་ཏོག་ཙམ་ཏོག་ཙམ་ཆེ་སོང་ཡོང་། ཆེ་སོང་ཡོང་། འདི་ཏག་ཏག་འདི་ཆེན་པོ་སྙིང་རྗེ་མོ་འདི་གི་མང་། སྙིང་རྗེ་མོ་འདི་མང་པོ་འདུག་སའི་ཛི་འདི་ཏག་ཏག་འདུག་ཡོད་ཀྱི་རེད་མེད་འདུག་ད་འཕྲོ་བརླག་མ་འགྲོ་ན་འགྲིག་གོ། སྔོན་མ་ང་ཚོར་སའི་ཛི་འདི་ཏོག་ཙམ་འདི་གམ་སྤྲོ་ཞིག་ཡོད་རེད་ཡ། འདི་མ་རེད་ཡ། ཐང་ཏོག་ཙམ་ཆེ་སོང་ཡོང་ང་ལེ། འདི་དང་འདི་གཉིས་ཡག་པོ་འདུག་འདི་ཡག་པོ་གན་ད། ནང་ལོགས་སྟོན་ད། ལྕགས་འདྲ་བོ། ཨ་རེ་འདི་ན་མི་འདུག་ཆུ་ཚོད་འདི་འགྲིག་མི་འདུག་ནི། ག་འདི། འདི་གཙང་མ་ཡག་པོ་ད། འདི་ནང་ལོགས་སྟོན་ན་ཆུང་ཆུང་ཆེན་པོ་ད་ཡ། ཆེན་པོ་ད། གཞན་པ་ཡང་འདི་ལ་ངས་ཡང་ད་རང་ཅིག་ཁོང་། ཅི་ག་འདི་ན་ཁ་འདི་ག་འདྲ་ཁ་ནང་ལོགས་ལ་འཛོམས་འཛོམས་དཀར་པོ་ཆགས་ཡོད་ལ། འདི་ད་ཆེ་ར་ཞིག་དེ་མི་སུ་ལ་གཏོང་ཡ། འདི་སའི་ཛི་ན། ང་ཆ་མ་ཆུང་ཆུང་འདུག་ས། ང་རང་འདི་རང་སའི་ཛི་ཆུང་ཆུང་མི་འདུག་དེ་ཞིག་འདུག་ཡག་པོ་ད་དེ། ཆུ་ཞབས་རོང་འདི། ཏག་ཏག Okay, I guess now let's go with this. ཨ་མ་ཡང་འདི་ཏག་ཏག་ཡིན་ན་འདི་སའི་ཛི་འདྲ་ཆུ་ད་འོང་། འདི་འདྲ་ཐུས་ད། བཞག་འདུག་ཨ་ཡ་འདི་ཡིན་ན་མེད་འདི་འདྲ་ཐུས་ད་ནི། འགྲོ་འདུག་ཆུ་འདི་ལ་མི་སྲིད། འདི་རང་རེད་འདི་སྒང་ལ་བཞག་འདུག་འདི་རང་བ་ཡོད། ཀ་ལ་མ་འོང་། ཆུ་ཚ་བོ་ཟེར་ས་རེད་འདི། རེད་ད་རེད་ཤག་འདི་བ་ལ་འདི་ཆུ་ཚ་བོ་ཡིན་ར་དེ། དེ་འདྲ་སྣེ་མ་རེད། འདི་འདི་ངས་ནི་ཡག་ས་རེད་མ་རེད། རེའུ་རེའུ་རེད་ཤག་ཨ་ལེ་ཨོ། དེ་ནེམ་ས་རེའུ་རེའུ་ད། ད་ལྟ་རང་ངས་ཡོད། ལས་ཀ་བྱེད་ཡིན་བྱེད་ལ། པྲིན་ཊར་ནང་ལོགས་ལ་པེ་ཇི་དང་ཀ་ལར་ཚང་མ་རྙེད་ནས་ཡོད་རེད་ལས་འདུག་སྐུ་མཁྱེན། འོ་ཡོད་ཡོད་ཡོད་ལ་ནས་བྲོས་འགྲོ། ཨ་མ། མི་དེ་ལ་སྐད་ཆ་དྲིས་ར། འོ་ཡོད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 ་ལ་བྲོས་འགྲོ་འདུག་སྐུ་མཁྱེན། ལ་མེ། ང་གདོང་ལྟ་ར་ནི། ཧོ། རྒྱ་མི་རོ་དང་ཨིན་ཆུ་དེ། ཧོ། ཧོ་ཧོ། ཨིན་འགྲོ་འདུག་ཡོད་ཡ་མ་སོང་། ཨན་ད་ལེ། འདི་གཅིག་ཡོད། ད་འདི་གཅིག་ཡོད། ཨན་འདི་གང་ཏིང་ཡ་ར། འདི་འདི། མོ་ར་ལ་འགྲོ་ཁ་ས་རེད་ནི། ད་འདི་གཅིག་ད། ད་འདི་ངའི་རེད། འདི་གཅིག་ནི། ཡག་པོ་འདུག་འདི། འདི་ན་ཁ་བཅོས་འདུག་དོ། འདི་ན་བོ་རེ་ཏང་ཆུ་མེད་རེད་ཁ་ཤས། འདི་ཕ་ན་ལུ། གང་འདི་ཡ་མ། འདི་ག་ཀུལ་ཧྥི་བཟོས་དང་། ཨ་ཡ། ད་དེ་ཀ་ལར་གཅིག་དང་ར་པེ་པར་ར། ཡ་ཀ་ལར་ཡོད་གོང་ཆེན་པོ་དེ་ག་ནི་ཚོ། དེ་ཀ་ལར་ལེབ་ལེབ་རེད་ཤག་ཨ། ཀམ་པ་ནི་ཁོ་རང་ཅིག་ཀ་ལར་བྲིས་མེད་ན། ང་ཚོ་HB་ཡིན་ར། So original HB pink 303་ཨེ་འདྲ་ཡིན་ན། ཉ། པེ་པར། འདི་པེ་པར་རེད། འདི་པེ་པར་རེད་ཤག་འདི་གལ་སྲིད་ངས་པར་འགྲོ་པེ་པར་བྱས་པ་ཡིན་ན་རེད། འདི་ག་ལ་སྒོར་མོ་3་འདི་སྒོར་མོ་5་རེད་ཤག་ཚོད་ད། ལའིན་མི་འདུག་ཡག་པོ་ཞིག་ལ་ཡ། ཧ་ལམ་ཚང་མ་ཆུ་ལོག་སྒྲིག་བྱས་ཡོད་ར། འོ་འདི་ད་ལེ་མི་ལི་མི་ཊེ་ཌི་ར་སོ། ཨོ་ཁེ། ཨ་ནི། ཡིན་རྒྱུ་ང་ཚོ་ཡ་ཅ་ལག་གསུམ་ཉོ་ལེ་རེད། ཏོག་ཙམ་མང་པོ་རོ་ཆགས་སོང་ཡང་། ད་རིང་གི་ནི་ཀློ་ཛ་ཨབ་བི་ཌི་ཡོ་དེ་རང་ཡིན། ཚང་མ་ལ་བའི་བའི་ལ་དང་། བའི། རྗེས་ལ་ཐུག་གོ་ཨ་ནི། སབ་སི་ཀ་རའིབ་བྱེད། ལའིཀ་བྱེད། སབ་སི་ཀ་རའིབ་བ་ཊན་བ་མའོ་དེ་རེད། ལའིཀ་ཨེ་འདྲ་ཚོ་ཞིག་དང་ནི་ཨེ་འདྲ་ཤེར་བྱེད་རོགས་བྱེད་ཡ།